གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ལོ་ཊས་ཨེན་ཇེལ་གྱི་ཅེ་ནལ་ཕེབས་པ་དགའ་བསུ་ཞུ། དེ་རིང་ངས་གང་ཞུ་དགོས་དྲན་སོང་ལབ་ན་གོང་ཞུས་ཡི་གེ་འབྲི་སྟངས་འདི་ཞུ་ཡིན། ད་གོང་ཞུས་ཡི་གེ་ལབ་དུས་ཡི་གེ་བྱེ་བྲག་པ་ཆགས་དེ་རེད། ད་ཐོག་མར་གོང་ཞུས་ཡི་གེ་ཞེས་པ་དེ་གོ་དོན་ཅིག་ཞུ་ན། རང་ཉིད་རྒྱུན་ལྡན་གྱི་ལས་ཀ་དེར་ཞུགས་མི་ཐུབ་པའི་དགོངས་འཁྲོལ་ཞུ་ཡི་གེ་ཞིག་ལ་ཟེར། ད་རང་ཉིད་རྒྱུན་ལྡན་གྱི་ལས་ཀ་ལབ་དུས་རང་ཉིད་ནམ་ཞག་རྒྱུན་དུ་ལས་བསྡད་པའི་ལས་ཀ། དཔེར་ན་འཛིན་གྲྭ་ལ་འགྲོ་བསྡད་དང་ད་ག་ནང་བཞིན་གྱི་ལས་ཁུངས་ཀྱི་ལས་ཀ་ལས་བསྡད་པ་དེ་དག་ལ་ཨ་ནི་ང་ཚོས་བཅར་མི་ཐུབ་པའམ་འགྲོ་མི་ཐུབ་པ་འབྱོར་མི་ཐུབ་པ་ཆགས་བསྡད་དུས་སྐབས་སུ་དེ་ནི་ཡི་གེ་ཅིག་འབུལ་དགོས་རེད་བ། ད་དེ་ལ་གོང་ཞུས་ཡི་གེ་ཞུ་བསྡད་ཡོད་རེད། མདོར་ན། སྒྲིག་ཁྲིམས་འདི་རྗེས་སུ་འགྲོ་བསྡད་དགོས་པའི་ལས་ཀ། ཨ་ནི་སྒྲིག་ཁྲིམས་དང་བསྟུན་དགོས་པའི་ལས་ཀ་ཞིག་འདུག་ད་དེ་དག་ལ་བཅར་མ་ཐུབ་ན་དེ་ནི་དེ་ལ་ཨ་ནི་ཡི་གེ་ཞིག་འབྲི་དགོས་རེད། ད་དེ་ལ་གོང་ཞུས་ཡི་གེ་ཟེར་དུ་ཞུ་དགོས་རེད། ད་དེ་ལ་རྒྱུ་མཚན་གྱི་སྒོ་ནས་དབྱེ་ན། དོན་དགོངས་དང་ནད་དགོངས་གཉིས་ཡོད་དེ་རེད། ད་དོན་དགོངས་ལབ་ན་དོན་དག་གང་ཡོང་རུང་བ། ལས་དོན་གང་ཡོང་རུང་བ་ལ་བརྟེན་ནས་འོ་ད་ལས་ལ་བཅར་མ་ཐུབ་པ་དེ་ལ་བརྟེན་ནས་ཡི་གེ་ཞིག་བྲིས་བཞག་པ་དེ་ལ་བརྟེན་ནས་གོང་ཞུས་ཡི་གེ་ཞུ་བ་རེད། དེ་ནད་དགོངས། ད་ནད་དགོངས་ལབ་དུས་སྐབས་སུ་དེ་ནི་རང་ཉིད་ནད་ན་ཚ་གང་ཡོང་རུང་བ་གིས་མནར་ནས་མགོ་ན་བ་དང་ཚ་བ་འབར་བ་དང་གྲོད་ཁོག་བཤལ་བ་ལ་སོགས་གང་རུང་གིས་མནར་འགྲོ་དུས་སྐབས་སུ། དེ་རང་ཉིད་འཛིན་གྲྭ་ལ་སོགས་པ་ལ་དེ་ནི་བཅར་མ་ཐུབ་དུས་ཨ་ནི་ཡི་གེ་ཅིག་འབུལ་བསྡད་དགོས་ར། དེ་ལ་ཨ་ནི་ནད་དགོངས་སུ་ཞུ་བ་རེད། ད་ང་ཚོས་གཙོ་བོ་མཁྱེན་དགོས་ཡ་དེ་ག་རེ་ལབ་ན། ད་ད་ལྟ་གོང་ཞུས་ཡི་གེ་ལ་ནི་ཚང་དགོས་པའི་རྒྱུ་མཚན་ག་ཚོད་ཡོད་ལབ་ན། ད་རྒྱུ་མཚན་གཙོ་བོ་བཞི་ཡོད་རེད་གསུངས་འདུག་ད་རྒྱུ་མཚན་བཞི་དེ་ག་ལབ་ན། དགོངས་པ་ཞུ་ཡུལ་ཁ་གསལ་དགོས་པ། དགོངས་པ་ཞུ་ཡུལ་ཁ་གསལ་དགོས་པ་ལབ་ན་རང་ཉིད་ཀྱི་དགོངས་པ་ཞུ་ཡུལ་གང་ཟག་དཔེར་ན་ནི་དགེ་སྐོས། ད་ག་ནང་བཞིན་སློབ་སྤྱི། ད་ག་ནང་བཞིན་དགེ་རྒན་ལ་སོགས་ནི་གསལ་ཁ་བྲིས་བཞག་དགོས་རེད་ཟེར། ཨ་ནི་དགོངས་པ་ཞུ་དགོས་རྒྱུ་མཚན་ཟེར། ད་ཆ་རྐྱེན་གཉིས་པ། དགོངས་པ་ཞུ་དགོས་རྒྱུ་མཚན་ལབ་དུས་སྐབས་སུ་ཁྱེད་རང་གི་དགོངས་པ་ཞུ་དགོས་རྒྱུ་མཚན་དོན་དག་ད་འདི་ད་ངེས་པར་གསལ་པོ་དགོས་རེད། ཨ་ནི་ཆ་རྐྱེན་གསུམ་པ། དགོངས་པ་ཞུ་བའི་དུས་ཡུན། ད་དགོངས་པ་ཞུ་བའི་དུས་ཡུན་ལབ་དུས་སྐབས་སུ་ཁྱེད་རང་གིས་དེ་ན་ཁྱེད་རང་ལ་དགོངས་པ་ད་དུས་ཚོད་ཇི་ཙམ་དགོས་དེ་ད་གསལ་ཁ་ཞིག་བྲིས་པ་དགོས། དཔེར་ན་ཞོགས་པའི་ཆོས་ཐུན་གཅིག་གི་རིང་། ཡང་ན་ཉིན་གཉིས་རིང་ཉིན་གཅིག་གི་རིང་འདུག་སེ་གསལ་ཁ་བྲིས་བཞག་དགོས་རེད། འདུག་སེ། ཨ་ནི་ཆ་རྐྱེན་བཞི་པ། དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས། ད་དགོངས་པ་ཞུ་མཁན་གྱི་མིང་ཟླ་ཚེས་ནི་དགོངས་པ་ཞུ་བ་པོ་རང་ཉིད་ཀྱི་མིང་། ཡི་གེ་གི་མགོར་བཀོད་ན་འདྲ། ཡི་གེ་མཇུག་ཏུ་བཀོད་ན་འདྲ་འདུག་སེ་ར། དེ་ནས་ཟླ་བ། དགོངས་པ་ཞུ་བའི་ཉིན་གྱི་ཟླ་བ་དང་ཚེས་པ་ངེས་པར་དུ་བྲིས་པ་དགོས་རེད། འོ་འདུག་སེ། འདུག་སེ་རེད། དེ་ནི། ད་གོང་དུ་དེ་ནི་རྒྱུ་མཚན་གྱི་སྒོ་ནས་དགོངས་པ་ལ་ནད་དགོངས་དང་དོན་དགོངས་གཉིས་ཡོད་ཞུས་ཡིན་པ། ད་ནད་དགོངས་ལབ་དུས་སྐབས་སུ་ནི་དཔེ་ཅིག་ཞུས་ན། ལྷག་བསམ་གངས་ལས་དཀར་བའི་དགེ་རྒན་ལགས་ཀྱི་དྲུང་དུ་ཆེད་ཞུ། དེ་རིང་གུས་པར་ཆམ་ནད་ཕོག་ནས་མགོ་ན་བ་དང་ཚ་བ་ཤུགས་ཆེར་རྒྱས་ཏེ་སྨན་ཁང་དུ་སྨན་པ་བསྟེན་དུ་འགྲོ་དགོས་བྱུང་བས། ཞོགས་པའི་ཆོས་ཐུན་གཅིག་གི་རིང་དགོངས་འཁྲོལ་གནང་བར་ཞུ། ཁོང་དང་དེའི། གུས་འཛིན་རིམ་བཞི་པའི་སློབ་གཉེར་བ་འགྲོ་བ་བཟང་མོ། མིང་གཞུང་ཨང་5624ཅན་ནས་ཕྱི་ལོ་2022ཟླ་བ་11པའི་ཚེས་16ཉིན་ཕུལ། ད་འདི་ནད་དགོངས་ཀྱི་དཔེ་ཆ་དེ་རེད། ད་འདི་ལ་གོང་གི་ཆ་རྐྱེན་བཞི་དེ། ད་དཔེ་དང་འདི་དཔེ་འདི་དང་ཆ་རྐྱེན་བཞི་དེ་སྦྱར་ནས་ཞུས་ན། དང་པོ་དགོངས་པ་ཞུ་ཡུལ་དེ་གསལ་ཁ་དགོས། ཆ་རྐྱེན་དང་པོ་འདི་ལ། དགོངས་པ་ཞུ་ཡུལ་ག་རེ་ལབ་ན། དགེ་རྒན་དེ་ཆགས་ཏེ་ལྷག་བསམ་གངས་ལས་དཀར་བའི་དགེ་རྒན། དགོངས་པ་ཞུ་ཡུལ་གསལ་ཁ་དོན་དུ། དེ་ནས་དགོངས་པ་ཞུ་དགོས་པའི་རྒྱུ་མཚན་གསལ་ཁ་དགོས་ལ། རྒྱུ་མཚན་ག་རེ། གུས་པར་ཆམ་ནད་ཕོག་ནས་མགོ་ན་བ་དང་ཚ་བ་ཤུགས་ཆེར་རྒྱས་ཏེ་སྨན་ཁང་དུ་བསྟེན་དུ་འགྲོ་དགོས་པ་དེ་རྒྱུ་མཚན་ཆགས་འདུག་འདུག་བྱས། ཨ་ནི་དུས་ཡུན་དགོས་ལ། ད་དུས་ཡུན་གསལ་ཁ་སྟོན་དགོས་ལ་སོ། དགོངས་ཞུ་ཞུ་བའི་དུས་ཡུན་དེ་ཞོགས་པའི་ཆོས་ཐུན་གཅིག་གི་རིང་། འདི་ཆགས་སོ། དུས་ཡུན་འདི་ཆགས་བསྡད་པ་རེད། དེ་ནས་མིང་དང་ཟླ་ཚེས་གསལ་དགོས་ལ། ད་མིང་ག་རེ་ལབ་ན་འགྲོ་བ་བཟང་མོ། སློབ་གཉེར་བ་འགྲོ་བ་བཟང་མོ་ཆགས་སོ། དེ་ནས་ད་མིང་དང་ལྷན་དུ་དེ་ནས་སློབ་གཉེར་བ་ཞིག་ཡིན་ནས་བཟུང་མིང་གཞུང་ཡང་ཡོང་བསྡད་ཡོད་རེད། དེ་ནས་ཟླ་ཚེས་དེ་ག་རེ། ཕྱི་ལོ་2022ཟླ་བ་11པའི་ཚེས་16ཉིན་ཕུལ། འོ་འདུག་སེ་ཆགས་བསྡད་ཡོད་རེད། ད་འདི་ནས་ཁོང་གི་དཔེ་ཆ་དཔེ་དེ་དང་སྦྱར་ནས་ཆ་རྐྱེན་བཞི་དེ་ཚང་ཚུལ་འོ་འདུག་སེ་ཞུས་པ་ཡིན། ད་དེ་ནས་ད་གཉིས་པ། འདོན་ཁུངས་ཀྱི་དཔེ་ཆ་ཞུས་ན། མཚུངས་མེད་དགེ་རྒན་དགེ་བསྐོས་མཆོག་གི་དྲུང་དུ་ཟེར་ད། འདི་ཁྱེད་རང་རྣམ་པའི་གི་རྒྱུ་མཚན་བཞི་དེ་འདི་ལ་སྦྱར་བསྡད་ཡོད་ཅེས་ད། དགོངས་པ་ཞུ་ཡུལ་དགེ་བསྐོས་ཆགས་སོ། ཞུ་གསོལ། འཛིན་རིམ་བཞི་པའི་སྐུའི་སློབ་གཉེར་བ་ལྷ་མོ་མིང་གཞུང་ཨང་25ཅན་ནས། དེ་རིང་བདག་གི་ཨ་ཞང་ཕྱིའི་རྒྱལ་ཁབ་ནས་འདི་གར་ཐུག་འཕྲད་དུ་སླེབས་ཡོད་པས། གུས་པར་མཁོ་ཆས་ཀྱི་དངོས་རྫས་འགའ་ཞིག་ཉོ་སླད་ཉིན་གཅིག་རིང་ཁྲོམ་རར་བསྐྱོད་ཆོག་པའི་དགོངས་འཁྲོལ་གནང་བར་མཁྱེན་མཁྱེན། གོང་མིང་པས་ཕྱི་ལོ་2022ཟླ་བ་11པའི་ཚེས་16ཉིན་ཕུལ། ད་གོང་མིང་པས་ལ་འདུག་སེ་སླར་མིང་བཀོད་མི་དགོས་པ་གོང་དུ་ལྷ་མོ་ལ་བཀོད་ཟིན་པ་ལ་དེ་འདུག་སེ་གོང་མིང་པས་འོ་འདུག་སེ་ཞུ་བ་རེད། ད་འདི་ད་ལྟ་དགོངས་པ་ཞུ་ཡུལ་དགེ་བསྐོས། དགོངས་པ་ཞུ་དགོས་རྒྱུ་མཚན་ཨ་ནི་ཨ་ཞང་ཕྱིའི་རྒྱལ་ཁབ་ནས་སླེབས་ནས་ད་རང་ཉིད་ལ་མཁོ་ཡ་གི་ཅ་དངོས་ཁ་ཤས་ཤིག་ཉོ་དགོས་འདུག་འདུག་ལབ་དོ། ད་འདི་ཆགས་བསྡད་པ་རེད། འདིར་བྱས། ཨ་ནི་དུས་ཡུན་ག་རེ། ཉིན་གཅིག་གི་རིང་། མིང་། གོང་མིང་། མིང་ལྷ་མོ། ཟླ་བ་དང་ཚེས་པ། ཟླ་བ་11པའི་ཚེས་16ཉིན། འོ་འདུག་སེ། ག་ལབ་དགོས་རེད། དཔེ་ཙམ་ཞིག་འོ་འདུག་སེ་བཞག་པ་རེད། ཐུགས་རྗེ་གནང་། ད་དེ་ནི་གོ་རིམ་འདྲ་བོ་ཞིག་ཏག་ཏག་ཅིག་རེད་ཡིན་ས་མ་རེད།